ཤིང་མཁན། ང་རྩྭ་ཆུང་རིགས་ཀྱི་འགྲམ་དུ་ཤིང་མཁན་མོ་དབུལ་བོ་ཞིག་སྡོད་ཀྱི་ཡོད། ཁོ་ཉིན་ལྟར་ཤིང་བཙོངས་ནས་མི་ཚེ་སྐྱེལ་གྱི་ཡོད། ཉིན་གཅིག་ཤིང་བཙོངས་པའི་སྐབས་ཁོ་ཡི་སྟ་རེ་དེ་ཆུ་ཡི་ནང་ཟགས་པ་རེད། སེམས་སྐྱོ་ཐག་ཆོད་ནས་ངུ་གི་སྡོད་པའི་སྐབས། ཆུ་ཡི་བླ་མ་ཞིག་དེར་ཕེབས། ཁྱེད་རང་ག་རེ་བྱས་ནས་ངུ་ཡོད་ཅེས་བཀའ་འདྲི་གནང་བར། ང་ཡི་སྟ་རེ་ཆུ་ཡི་ནང་ཟགས་སོང་ཞེས་ཞུས། བླ་མ་དེས་ཆུ་ཡི་ནང་ནས་གསེར་གྱི་སྟ་རེ་ཞིག་ཁྱེར་ཡོང་ནས། འདི་ཁྱེད་རང་གི་སྟ་རེ་རེད་དམ་ཞེས་དྲིས་པར། དེ་ང་ཡི་སྟ་རེ་མ་རེད་ཅེས་ཞུས། ཡང་དངུལ་གྱི་སྟ་རེ་ཞིག་ཁྱེར་ཡོང་ནས་སྐད་ཆ་དྲིས་པར། དེ་ཡང་མ་རེད་ཅེས་ཞུས། མཐའ་མ་ལྕགས་ཀྱི་སྟ་རེ་རྙིང་པ་ཞིག་ཁྱེར་ནས་སྐད་ཆ་དྲིས་སྐབས་དེ་ང་ཡི་རེད། ཅེས་གཞན་གྱི་རྒྱུ་ནོར་ལ་འདོད་རྔམ་མ་བྱས་པར་དྲང་པོ་ཞུས་པ་ལ་བརྟེན་ནས་བླ་མ་དེ་ཐུགས་ཧ་ཅང་མཉེས་པོ་བྱུང་སྟེ་གསེར་གྱི་སྟ་རེ་དང་དངུལ་གྱི་སྟ་རེ་ལྕགས་ཀྱི་སྟ་རེ་གསུམ་ཀ་ཁོ་ལ་གནང་བ་རེད། འོ་ཡ་ལགས་སོ་ཚེ་དབང་ལྷ་མོ་ལགས། ད་ཡིན་ད་ད་འགོ་ཚུགས་ཀྱི་རེད་ད། ད་འདི་ཀློག་བྱེད་རོགས་ཨ། གཙང་ཆུའི་འགྲམ་དུ། ཨ་ཡ་གཙང་ཆུ་ཡི་འགྲམ་དུ་སུ་ཞིག་སྡོད་ཀྱི་ཡོད། ཤིང་མཁན་དབུལ་པོ། རེད་བ། དེར་དེར། ཡིན་ད། རྒན་ལགས་ང་གོ་འདུག་ཨེ། ལོས་ཏེ་ཨ། ཡ་ཡ་ད་ཡིན་ད། ཁྱད་མི་འདུག་ཁྱད་མི་འདུག་ཁྱོད་མུ་མཐུད་ནས་བཤད་ཡ་ཁྱད་མི་འདུག་ལོ། འདི་ངས་གི། ཡ་ཡིན་ད། དེ་ནས་གཉིས་པ་དེ། ཁོའི་འཚོ་བ་སྐྱེལ་སྟངས་ག་འདྲ་རེད། ཤིང་བཙོངས་ནས་མི་ཚེ་སྐྱེལ་གྱི་ཡོད། ཤིང་བཙོངས་ནས་མི་ཚེ་སྐྱེལ་གྱི་ཡོད་རེད་བ། དེ་ལས་སླ་པོ་ཆགས་སོང་ད། ཡིན་ད་ཚེ་དབང་ལྷ་མོ་ཡིན་ད། གསུམ་པ་དེ། རྒན་ལགས་དྲི་བ་དེ་ང་མཐོང་གི་མི་འདུག་མཐོང་གི་མི་འདུག་ཨ། འོ་ལ་ད་མཐོང་འདུག་ཁོ་སེམས་སྡུག་བྱེད་དོན་ཅི། ཁོ་ཡི་སྟ་རེ་དེ་ཆུ་ཡི་ནང་དུ་འཛག་ཙང་། དེ་རང་རེད་པས། ཨ་ནི་གོ། འདི་རང་རེད། ཡིན་ད་ཚེ་དབང་ལྷ་མོ་ཡིན་ད་ཡིན་ད། ཆུ་ཡི་བླ་མ་གང་ཞིག་ཐོན་ཡོད། ཆུ་ཡི་བླ་མ་གང་ཞིག་ཐོན་ཡོད། ཆུ་སྒྲ་ངུ་སྒྲ་འབོད་སྒྲ། ཆུ་སྒྲ། ཆུ་སྒྲ་ཐོན་རེད་པས། ཆུ་སྒྲ། ཡ་དེ་ནོར་སོང་ད། ཡ་ཨ་ནི། ཆུ་སྒྲས་ཁོ་ལ་ཅི་ཞིག་བཤད་ཡོད། ཁ་རོག་འདུག་དང་ང་ནང་ང་ཚ་གི་འདུག་ཅི་མིན་ཁྱེད་རང་ག་རེ་བྱས་ནས་ངུ་ཡོད་ཅེས་དྲིས། ཤིང་སྡོང་དེ་དེ་ལྟར་ང་རང་ངོ་ནས་ཨ་ཡ། ཁྱེད་རང་ག་རེ་བྱས་ནས་ངུ་ཡོད་ཅེས་དྲིས། དེ་རེད་བ། ཚེ་དབང་ལྷ་མོ། ཀུ་ཨ་དེ་ལ་མཐོང་མི་འདུག་དྲི་བ་གཞན་པ་དེ་ད། ཨ་ལས། ཨ་ཡ། ཆུ་སྒྲས་ཁོ་ལ་གང་གནང་ངམ། གསེར་གྱི་སྟ་རེ། སྟ་རེ་གསུམ་ཀ། ལྕགས་ཀྱི་སྟ་རེ། དངུལ་གྱི་སྟ་རེ། སྟ་རེ་གསུམ་ཀ། སྟ་རེ་གསུམ་ཀ་རེད་བ། དེ་ཧ་ཅང་ཡག་པོ། ཆུ་ལ་ཁོ་ལ་མགོ་བོ་བྱུང་དོན་ཅི། ཁོ་དྲང་པོ་ཡོད་ཙང་ཁོ། མགོ་བོ་ལབ་ན་རེད་བ། ཡོད་ཙང་། དགའ་པོ། ར། ཆུ་ཡི་ལྷ་མོ་དེ་ཁོ་ལ་ག་རེ་བྱས་ནས་དགའ་པོ་བྱུང་རེད་ལབ་རྒྱུ་མགོ་བོ་ལབ་ན་རེད་བ། ཡ་ཡ། ལགས་སོ། ཁོ་རང་དྲང་པོ་ཡོད་ཙང་། ཁོ་རང་དྲང་པོ་ཡོད་ཙང་རེད་བ། ག་ཚོད་རེད་འདུག་ད། You score85%རེད་ད། བརྒྱ་ཆ་85། ད་ཡག་པོ་བྱུང་འདུག་ཁྱེད་རང་འདི་ག་རེ་བྱས་ནས་ནོར་སོང་ད། རྗེས་མ་འདི་ནོར་སོང་བ། ག་རེ་ནོར་སོང་། འདི་ནོར་སོང་བ། འདི་ག་རེ་ངུ་སྒྲ་གོ་རེད་བ། ངུ་སྒྲ། ཆུ་སྒྲ་ད་ཆུ་ནང་ལ་ཆུ་སྒྲ་གོ་ཡ་ཡིན་པ་རེད་བ། ངུ་སྒྲ་མ་རེད་པས། ངུ་བའི་སྒྲ་གོ་མ་རེད་པས། ཤིང་མཁན་དེ་ངུ་བསྡད་ཡོད་རེད་བ། མ་རེད་པས། ཨོ་རེད། རེད་བ། ཡག་པོ་བྱས་ཡག་པོ་བྱས་སྙིང་རྗེ་མོ་བྱས། ཐུགས་རྗེ་ཆེ་ཚེ་དབང་ལྷ་མོ།